སམ་བྷོ་ཊའི་དྲ་གནས་ཐོག་ལ་བོད་ཡིག་སྦྱང་མཁན་གྱི་སློབ་མ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་ང་ཚོ་སྦྱང་ཡག་དེ་ག་རེ་ཡིན་པ་ཟེར་ན། ས་མགོ། ཡི་གེ་སྒང་ལ་ཡ་ཞྭ་མོ་ནང་བཞིན་གོན་ཡག་ཡོད་པ། འོ་དེ་ཞྭ་མོ་ནང་བཞིན་ཡི་གེ་གསུམ་ཡོད་པ། འདི་ནང་ནས་ར་མགོ་ལ་མགོ་ཕྱིན་ཚར་བ། ད་ས་མགོ་རེད་བ། ས་གི་ཞྭ་མོ་དེ་གཡོག་སྟངས་དེ་ག་འདྲས་རེད་ཟེར་ན། ཡི་གེ་ག་པར་ག་པར་ཡོད་རེད་ཞུས་ཡིན་ན། དེ་གཟིགས་རོགས་གནང་། ས་མགོ་11ཡོད་རེད། ཡི་གེ་11། བོད་ཡིག་ནང་ལ་ས་གི་མགོ་འགྲོ་སའི་ཡི་གེ་11ཡོད་རེད། རེད་བ། དེ་ག་འདྲས་རེད་ཟེར་ན། ཀ་ལ་འགྲོ་གི་རེད། རེད་བ། དང་པོ་དེ་ལ་ཀ་ལ་ག་འདྲས་འགྲོ་གི་རེད་ཟེར་ན། འདུག་བྱས། ས་ཅིག་སྔོན་ལ་བྲིས། ས་བྱས། འོ་དེ་འདུག་ཀ་བྱས། ས་ཀ་བཏགས་སྐ། ཟེར་ལབ་དེ་ཀ་ལ་འགྲོ་འདུག་བ། ས་ཀ་བཏགས་སྐ། ད་གཉིས་པ་དེ་ག་ལ་འགྲོ་གི་རེད། ག་ལ་ག་འདྲས་འགྲོ་གི་རེད་ཟེར་ན། ཡང་རང་འཇགས་རེད་དེ། སྒང་ལ་ཞྭ་མོ་དེ་སྔོན་ལ་བྲིས། དེ་ནས་ཞྭ་མོ་གོན་མཁན་གྱི་ཡི་གེ་དེ་བྲིས། ས་ག་བཏགས་སྒ། ད་འདི་ཀློག་དུས་ཙམ་པ་ས་ག་བཏགས་ལབ་དགོས། ད་སྔོན་ལ་ག་ལབ་དགོས། ས་ལ་ག་བཏགས་མ་གཏོགས་ས་ལ་ག་བཏགས་མ་རེད་བ། དེ་ལ་འགའ་ཤས་ཀྱིས་ས་ག་བཏགས་ག་ལབ་འདུག་བ། འདི་མ་རེད། ས་ག་བཏགས་སྒ། ས་དང་ག་དེ་མཉམ་དུ་བཏགས་ནས་གཞི་ནས་ཨ་ནི་སྒྲ་ལོགས་ཀ་དེ་ཐོན་གྱི་ཡོད་རེད་བ། སྔོན་ལ་ས་རེད། དེ་ནས་ག་རེད། དེ་ནས་གཞུག་གུ་སྒ་ཟེར། ས་ག་བཏགས་སྒ། ད་ད་ག་ནང་བཞིན་དེ། ང་དེ། སྔོན་ལ་ཡ། ཞྭ་མོ་ས་དེ་བྲིས། དེ་ནས་ཞྭ་མོ་གོན་མཁན་གྱི་ཡི་གེ་ང་དེ་བྲིས། རེད་བ། དེ་འདྲ་བྱས། ས་ང་བཏགས་སྔ། ས་ང་བཏགས་སྔ། འོ་ཡ་འདུག་བྱས། ད་དེ་ནས་ག་རེ་རེད། ཉ། ཡང་ཞྭ་མོ་དེ་བྲིས་འདུག་ཞྭ་མོ་དེ་འདྲས་བྲིས། དེ་ལ་ཡང་ཨ་ནི་ཉ་དེ་འདུག་བྱས། དེ་འདྲས་བྱས། ས་ཉ་བཏགས་སྙ། ས་ཉ་བཏགས་སྙ། འོ་ཡ། དེ་ས་ལ། ས་དེ་ཉ་ལ་བཏགས་པའི་ཡི་གེ་དེ་སྒྲ་དེ་སྙ་བྱས་པ་རེད། ས་ཉ་བཏགས་སྙ། ད་ས་ཏ་བཏགས། ད་དེ་དང་པོ་ནས་ཏ་ཡིན་དུས་ཁོ་ལ་འགྱུར་བ་སྐྱེན་འདུག་ཨ། ཞྭ་མོ་དེ་བྲིས་འདུག་བྱས། དེ་ནས་ཏ་དེ་བྲིས། འདུག་ཟེར་བ། ས་ཏ་བཏགས་སྟ། དེ་རང་འཇགས་རེད་བ། ས་ཏ་བཏགས་སྟ། ད་ཡང་དེ་ད་དེ་བྲིས་དུས་སྔོན་ལ་ཞྭ་མོ་དེ་བྲིས་འདུག་ཞྭ་མོ་དེ་བྲིས་ཚར་སོང་ན་དེའི་འོག་དེ་ཞྭ་མོ་གོན་མཁན་གྱི་ཡི་གེ་དེ་འདུག་བྲིས། ས་ད་བཏགས་སྡ། ས་ད་བཏགས་སྡ། འོ་ཡ། ས་ལ་ད་བཏགས་པའི་སྡ་ཆགས་པས། ས་ད་བཏགས་སྡ། ད་ན་དེ་ཡང་སྔོན་ལ་ཞྭ་མོ་དེ་འདུག་བྱས་བྲིས། དེ་ནས་ན་དེ་བྲིས། འདུག་བྲིས་ཚར་སོང་ན། ས་ན་བཏགས་སྣ། ས་ན་བཏགས་སྣ། ས་ན་བཏགས་སྣ་མ་རེད། ཕྲུ་གུ་ཆུང་ཆུང་ཡི་གེ་ཀློག་དུས་ས་ན་བཏགས་སྣ་ཟེར་ཀློག་འདུག་བ། འདི་སྒྲ་དེ་འགྲིག་ཡོད་མ་རེད། ས་ན་བཏགས་སྣ། རེད་བ། འོ་དེ་བྱས། ད་དེ་ནས་ས་པ་བཏགས། སྔོན་ལ་ཡི་གེ་དེ་བྲིས་འདུག་བྱས། ཞྭ་མོ་དེ། དེ་ནས་ཨ་ནི་ཞྭ་མོ་གོན་མཁན་གྱི་ཡི་གེ་དེ་བྲིས་འདུག་ས་པ་བཏགས་སྤ། འདི་རང་འཇགས་རེད་བ། ས་པ་བཏགས་སྤ། འོ་ཡ། ད་དེ་ནས་བ་དེ་སྔོན་ལ་འདུག་བྱས་ཞྭ་མོ་ས་དེ་བྲིས། དེ་ནས་དེ་ལ་བ་དེ་འདུག་བྱས། འདུག་བྲིས། ས་བ་བཏགས་སྦ། ས་བ་བཏགས་སྦ། འོ་དེ་བྱས། ད་དེ་ནས་མ། སྔོན་ལ་ཞྭ་མོ་དེ་བྲིས། དེ་ནས་ཞྭ་མོ་གོན་མཁན་གྱི་མ་དེ་བྲིས་བ་འདུག་ཟེར། ས་མ་བཏགས་སྨ། ས་མ་བཏགས་སྨ། འོ་ཡ་དེ། ད་ཐ་མ་དེ་ས་ཙ་བཏགས། ས་མགོ་དེ་བྲིས་འདུག་དེའི་འོག་དེ་ཙ་དེ་འདུག་མགོ་དེ་ཕར་བལྟས་དོན་མགོ་དེ་ག་རེ་ཟེར། འདི་རྩ་ལག་རྒྱག་པ་འདུག་བྱས། འདུག་བྱས། འདི་རྩ་ལག་རྒྱག་པ་འདུག་ས་ཙ་བཏགས་སྩ། ས་ཙ་བཏགས་སྩ། འོ་ད་ཡི་གེ་དེ་གས་ག་འདྲས་སེ་ད་འགྱུར་དགོས་འདུག་ཟེར་ན། ཀ། ཀ་དེ་རང་འཇགས་བྱས། ཀ། ས་ཀ་བཏགས་སྐ། ག། ས་ག་བཏགས་སྒ། སྒ་ཆགས་སོང་བ་དེ་སྒ། ག། སྒ། ང་། ས་ང་བཏགས་སྔ། ང་། སྔ། སྒྲ་འགྱུར་སོང་བ། ཉ། ས་ཉ་བཏགས་སྙ། ཉ། སྙ། སྒྲ་འགྱུར་སོང་བ། ཉ། སྙ། ས་ཏ་བཏགས་སྟ། ག་ས་སྟ། ས་ཏ་བཏགས་སྟ། དེ་གཉིས་སྒྲ་གཅིག་པ་བྱེད་དོ། སྒྲ་གཅིག་པ་རེད་དོ། ད་དེ་ད། ས་ད་བཏགས་སྡ། འོ་དེ་སྒྲ་འགྱུར་གྱི་འདུག་བ། འདི་ད་རེད་བ། འདི་ད་རེད་དོ། ད། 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 ས་ད་བཏགས་སྡ། འོ། ན། ས་ན་བཏགས་སྣ། འོ་དེ་གཉིས་ཡང་སྒྲ་འགྱུར་གྱི་འདུག་བ། ན། སྣ། ན། སྣ། པ། ས་པ་བཏགས་སྤ། སྒྲ་གཅིག་པ་རེད་བ། པ། ས་པ་བཏགས་སྤ། སྒྲ་གཅིག་པ་བྱས། བ། ས་བ་བཏགས་སྦ། བ། ས་བ་བཏགས་སྦ། བ། ས་བ་བཏགས་སྦ། འོ་དེ་གཉིས་ཡང་སྒྲ་ལོགས་ཀ་རེད་བ། འདི་བ། འདི་བ། མ། ས་མ་བཏགས་སྨ། འོ་འདི་མ་རེད་བ། འདི་སྨ་རེད་བ། སྒྲ་ལོགས་ཀ་རེད་བ། མ་སྨ། འདི་མགོ་ཅན་བརྒྱབ་ནས་སྒྲ་འགྱུར་མཁན་གྱི་ཡིན་བ། འོ་ད་འདི་ཙ། ས་ཙ་བཏགས་སྩ། འདི་གཉིས་སྒྲ་གཅིག་པ་རེད་བ། འོ་ད་འདུག་བྱས་འདི་གས་ཀྱི་སྒྲ་ལོགས་ཀ་ཡིན་པ་འདི་གས་འདི་མགོ་ཅན་བརྒྱབ་པའི་དགོས་པ་དེ་རེད་བ། འདི་ཚོ་སྒྲ་འགྱུར་ཡག་དེ་ག་རེ་ཟེར་ན་དང་པོ་ནས་ཁོ་སྒྲ་གཞན་པ་དེ་ལ་ཡང་ཨ་ནི་མགོ་ཅན་དང་སྔོན་འཇུག་ལ་སོགས་པ་འདི་འདྲས་བརྒྱབ་དུས་སྒྲ་དེ་དྲག་སྒྲ་དྲག་རུ་འགྲོ་བ། སྒྲ་ཤུགས་ཆེ་རུ་འགྲོ་བ་རེད། བྱས་ཙང་དང་པོ་ནས་སྒྲ་ཤུགས་ཆེན་པོ་ཡིན་པ་དེ་ཁོ་མགོ་ཅན་བརྒྱབ་ནའི་རེད། སྔོན་འཇུག་བརྒྱབ་ནའི་ག་རེ་བྱས་ནའི་སྒྲ་རང་འཇགས་བསྡད་ཀྱི་རེད་བ། འོ་དེ་རེད། ད་དེ་ཚོའི་གྲས་ཀྱི་ནང་ལོགས་ནས། འདི་ག་ང་ཉ་ད་ན་བ་མ་འདི་གས་དེ་སྒྲ་འགྱུར་མཁན་རེད། སྒྲ་འགྱུར་མཁན་ག་གི་རེད་ཟེར་ན་ག་ང་ཉ་ད་ན་བ་མ་འདི་གས་དེ་སྒྲ་འགྱུར་མཁན་རེད། ཨེ་སོ་བ་དེ་ག་ག་ང་ང་ཉ་ཉ། འདི་མེད་པ་བྱས་ད་ད་ན་ན། འདི་མེད་པ་བྱས་བ་བ་མ་མ། འོ་འདི་སྒྲ་འགྱུར་མཁན། ད་ང་ཚོ་ད་ལྟ་སློབ་ཚན་དེ་འདི་འདྲས་བྱས། ངས་ད་ལྟ་འགྲེལ་བཤད་དམིགས་བསལ་གྱི་གསལ་བཤད་རྒྱག་དགོས་པ་དེ་ག་རེ་ཟེར་ན། འདི་ལ་ཡང་ས་མགོ་11་ཅེས་འདུག་ཨ། ས་མགོ་11་ལབ་དུས་ཡང་ཁྱེད་རང་ཚོས་ཡི་གེ་འདི་གས་དེ་བྲིས་ཡག་གི་ཉེན་ཁ་ཡོད་རེད་བ། བྱས་ཙང་འདི་གས་དེ་ས་མགོ་འགྲོ་སའི་ཡི་གེ་འདི་གས་བྱས། ད་ས་མགོ་ཡོད་པའི་ཡི་གེ་དེ་ག་གི་རེད་ཟེར་ན་ས་མགོ་11་ལབ་སོང་ན་ཡི་གེ་འདི་གས་དེ་བྲིས་དགོས་པ། ཁྱེད་ཚོ་ཡི་གེ་འདི་གས་ས་བརྒྱབ་བྱས་ས་མགོ་ལབ་རེད་བ། གང་ལ་ཡང་ས་གི་ཞྭ་མོ་ཡོད་པའི་ཡི་གེ་11་ཡོད་རེད་ཟེར་བ། ཨ་ནི་ས་གི་ཞྭ་མོ་གཡོག་དགོས་རེད་བ། ས་མགོ་11་ཟེར་བ་དེ་གས་ཡི་གེ་འདི་གས་དེ། འདུག་བྱས་ཨ་ནི་བྱས་ཟེར་ཡིན། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ས་ག་བཏགས་སྒ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ཏ་བཏགས་སྟ། ས་ད་བཏགས་སྡ། ས་ད་བཏགས་སྡ། ས་ན་བཏགས་སྣ། ས་ན་བཏགས་སྣ། ས་པ་བཏགས་སྤ། ས་པ་བཏགས་སྤ། ས་བ་བཏགས་སྦ། ས་བ་བཏགས་སྦ། ས་མ་བཏགས་སྨ། ས་མ་བཏགས་སྨ། ས་ཙ་བཏགས་སྩ། ས་ཙ་བཏགས།